མ་སྐུ་ཁམས་བཟང་། ཕྱི་ལོ་2023ཟླ་བ་2པའི་ཚེས་3ཉིན་དུ་གུས་པ་འདིའི་ཐོག་བཅར་ནས་རྣམ་པ་ཚོ་ནང་ཡང་གོང་ས་མཆོག་ལ་མཚན་སྨད་ཞུས་དང་མ་ཞུས་བྱས་ནས་དེའི་ཐོག་ནས་སླར་ཡང་རྣམ་པ་ཚོ་ནང་ད་རེས་འདུག་སེ་བྱས་ནས་སྐད་ཆ་བཤད་སྙིང་བྲོ་སོང་། ད་ཁ་སང་ཐོག་མ་ང་འདིའི་ཐོག་ནས་འདུག་སེ་བྱས་ནས་ག་རེ་ལབ་རེད་ཟེར་བ་ཡིན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུ་གི་འདུག་ཟེར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཨ་ནི་ཞྭ་མོ་ནག་པོ་ཅིག་གཡོགས་ནས་བཙན་བྱོལ་སྤྱི་ཚོགས་ནང་ལ་དེ་འདྲ་བྱས་སོང་། ད་དེ་ཡག་པོ་མ་རེད་བསམ། ཀུན་སློང་ཅིག་ཐོག་ནས་ག་རེ་ཟེར་ན། ཨ་ནི་མི་དཀར་པོ་ལ་ཞྭ་ནག་པོ་དེ་འདྲ་གཡོགས་འདུག་འགྲིག་ཡ་ཡོད་མ་རེད། ད་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དཔེ་མཚོན་ཙམ་རེད་མ་གཏོགས་འགྲོ་བ་མི་ག་འདྲ་ཅིག་ཡིན་ན་འགྲིག་གི་མ་རེད། དེ་ཏག་ཏག་སྡོད་གི་མ་རེད། ཡག་པོ་ཡོད་མ་རེད་ཟེར་བ་དེ་དེ་རེད། ད་གང་ལྟར་མི་ཆེ་ཆུང་གི་དབྱེ་བ་ཡོད་མ་རེད། རྒན་གཞོན་གྱི་དབྱེ་བ་ཡོད་མ་རེད། ཕོ་མོ་གི་དབྱེ་བ་ཡོད་མ་རེད། གང་ལྟར་ཅིག་འགྲོ་བ་མི་ག་འདྲ་ཅིག་ཡིན་ན་རུང་དེ་ལ་ཡ་ཨ་ནི་ཅིག་ཞྭ་མོ་ནག་པོ་གཡོགས་འདུག་ན་འགྲིག་གི་མ་རེད་ལབ་པ་ལྟར། ད་དེ་འདྲའི་ཅིག་གི་ཐོག་ནས་ནི་ཅིག་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནང་ཅིག་ཡིན་ན་ང་རང་ཚོ་བོད་ཀྱི་གཞོན་སྐྱེས་སེམས་ཤུགས་ཅན་ལྷག་བསམ་ཅན་ནི་དྲང་གནས་ཀྱི་ཤེས་འཇོན་གཉིས་ལྡན་གྱི་གཞོན་སྐྱེས་དེ་འདྲའི་ཅིག་མགོ་ནང་ཞྭ་མོ་ནག་པོ་གཡོགས་དེ་འདྲའི་ཅིག་རྒོལ་རྡུང་བཏང་སྟེ་ཨ་ནི་དངོས་གནས་དྲང་གནས་ཅིག་ཏག་ཏག་སྡོད་ཀྱི་མི་འདུག་བསམ། ཨ་ནི་ང་དྲ་རྒྱ་གི་ཐོག་འདུག་སེ་བཅར་ནས་བཤད་པ་རེད། ཐོག་མའི་ཆ་ནས། ད་ཡིན་ན་ཡང་དེའི་གི་རྗེས་ནང་ཡང་ཡང་བསྐྱར་ཅིག་ཁ་རྩང་ནས་ཡང་བསྐྱར་ལེ་ཚན་གཉིས་པ་འདུག་སེ་བྱས་ནས་གོང་ས་མཆོག་ལ་མཚན་སྨད་ཞུ་མཁན་སུ་ཡིན་མིན་གྱི་ཐོག་འདུག་སེ་བྱས་དཔྱད་གླེང་བྱས་འདུག་སེ་བྱས་ནས་ཐེངས་གཉིས་པ་ཅིག་སླེབས་པ་རེད། ད་རེས་ང་འདིའི་ཐོག་ནས་དོན་གསུམ་པ་ཅིག་སླེབས་པ་ཡིན། གསུམ་པ་འདིའི་ཐོག་ངས་ག་རེ་བཤད་སྙིང་བྲོ་སོང་ཟེར་བ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་གོང་ས་མཆོག་ནང་ཡ་མཚན་སྨད་མ་ཞུ་མཁན་མང་པོ་ཅིག་ནས་ཞྭ་མོ་ནག་པོ་གཡོགས་ནས་ད་གོང་ས་མཆོག་ནས་མཚན་སྨད་ཞུས་སོང་ལབ་འདྲ་ཅིག་ཡོད་ར། དེ་ཏག་ཏག་སྡོད་ཀྱི་མི་འདུག་ཟེར་གཅིག་བྱས། ད་གོང་ས་མཆོག་ནས་མངོན་སུམ་འཛེམ་མེད་ཀྱི་ཐོག་ནས་དེ་འདྲའི་གི་མཚན་སྨད་ཞུ་མཁན་དེ་ཚོ། དེ་ཚོ་ཚང་མ་རིགས་གཅིག་བཅུག་དགོས་རེད་མ་གཏོགས་དེ་ལ་ཅིག་དཀར་ནག་གི་དབྱེ་བ་ནང་ཅིག་བཤད་ནས་ཨ་ནི་ཅིག་ཁ་ཤས་མངོན་སུམ་འཛེམ་མེད་ཀྱི་ཅིག་མདུན་དུ་མ་མཚན་སྨད་ཞུ་ཞུ་བ་མཐོང་བཞིན་དུ་ནི་ཨ་ནི་མ་མཐོང་མདོག་མདོག་བྱེད་ཡ་ཅིག་དང་། ཨ་ནི་ཁ་ཤས་གདོང་འདེད་ནང་བྱེད་ཀ་བྱེད་དེ་ཏག་ཏག་སྡོད་ཡོང་མི་འདུག་ཟེར། དེ་འདྲའི་གི་ལེ་ཚན་གཉིས་ཀྱི་ཐོག་ནས་ང་བསམ་སྟངས་དང་དེ་འདྲ་ཡིན་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་ད་རེས་ངས་ཅིག་མཚན་སྨད་མ་ཞུ་མཁན་ནི་མཚན་སྨད་ཞུས་སོང་ཟེར་མཁན་གྱི་དེ་འདྲའི་གི་སྐད་ཆ་ཚབས་ཆེན་ནི་ད་མང་པོ་བཤད་ཡ་རེད། ད་ངས་རྣམ་པ་ཚོ་ནང་ད་ལྟ་ང་ཚོ་མི་གི་སྤྱི་ཚོགས་ནང་ལོགས་མི་དཀྱུས་མ་དེ་ཚོ་ཕར་ཚུར་བཤད་འདུག་ཡ། ད་ཁ་རྒྱག་པ་བཤད་རེས་བྱས་འདུག་ཅིག་དེ་ཚོ་སྤྲད་དེ་གནད་འགག་ཟེར་མཁན་ཡོད་མ་རེད་ད། ཡིན་ན་ཡང་ང་རང་ཚོ་གི་ཞོལ་ཕྱོགས་མཐོ་པོ་སྒང་སྡོད་མཁན་དེ་སྐད་སྤྲད་གི་དེ་འདྲ་བྱས་ཡོད་རེད་ད། ཨ་ནི་དངོས་གནས་དྲང་གནས་ཅིག་ཏག་ཏག་སྡོད་ཀྱི་མི་འདུག་ལབ་ད། དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་གིས་སྐབས་དེ་དུས་ནང་ག་རེ་བྱས་རེད་ཟེར་ཡིན་ན། ད་དེ་དུས་བདེ་སྲུང་བཀའ་བློན་ཤ་ཁྲི་ཅིག་ཡོད། ཤ་ཁྲི་དེ་ག་རེ་ལབ་རེད་ཟེར། ད་ད་ལྟ་གོང་ས་མཆོག་གིས་ད་ག་རེ་ལབ་དགོས་ཀྱི་རེད། སྐུ་ཡི་སྲུང་སྐྱོབ་ནི་གནད་འགག་གཞན་དང་གང་ཡང་མི་འདུག་ཟེར། ཡིན་ན་སྤྱི་ཚོགས་ནང་ལོགས་ནང་ཨ་ནི་གོང་ས་མཆོག་ནས་མཚན་སྨད་ཞུ་མཁན་གྱི་ཨ་ནི་མཚན་སྨད་བློ་དགའ་དེ་ཚོ་དེ་འདྲ་འདུག་ཟེར་ཁོས་བཏོན་ར། དེ་བཏོན་རེས་ག་རེ་བྱས་ཟེར་ན། བློ་བཟང་སེང་གེ་མར་བཅར་ནས་ཨ་ནི་ག་རེ་བྱས་ཟེར། ལྟ་དཔྱད་ཁྱོན་ནས་མ་བྱས་བྱས་ནས། ཨ་ནི་བློ་དགའ་དེ་ཚོས་རྒྱལ་བ་རིན་པོ་ཆེ་ནས་མཚན་སྨད་ཞུ་རེད་མདོག་མདོག་བྱས་ནས་ཤི་བོད་ཀྱི་དྲ་ནང་ད་ལྟ་ཡང་མཐོང་ཡ་ཡོད། དེ་འདྲ་བཤད་སོང་། དེ་ཚོ་ཁྲིད་རྩ་བ་ནས་ཡག་པོ་མ་རེད། མི་མང་དཀྱུས་མ་ཅིག་མགོ་ནང་ལོགས་ནས་དེ་འདྲའི་གི་གཡུག་ཆོག་ཆོག་བྱས་ནས་དེ་འདྲའི་གི་སྐྱག་རྫུན་ལབ་ནས་དེ་འདྲའི་བྱས་ནས་མགོ་སྲིད་སྐྱོང་སྐུ་ཕྱྭ་ཅིག་འདོད་མཁན་རེད། ཡག་པོ་མ་རེད། བློ་བཟང་སེང་གེ་གིས་དེ་འདྲ་བྱས་རེད་ཟེར། བློ་བཟང་སེང་གེ། བློ་དགའ་གིས་ངས་སྐབས་དེ་དུས་དྲ་རྒྱ་ནང་བཏོན་ལབ་ཡིན། བློ་དགའ་དང་ང་གཉིས་གཉིས་ག་རེ་རེད་ཟེར། གྲོགས་པོ་རེད། ད་ང་ཚོ་1990གོ་གྲངས་ནང་འབྲེལ་ནས་དེ་ནས་སླེབས་དགོས་འཇོག་གི་དེ་འདྲ་ཅིག་རེད། དེ་ནས་དེ་ག་རེ་ཟེར་ན། བློ་དགའ་གིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་རེད་བསམ་ང་སེམས་གཏིང་ནས་ཡོད་མ་རེད། ཁོ་ག་རེ་ཟེར། བློ་དགའ་ང་ཚོ་འབྲས་བུ་ཆེ་ནས་བློ་དགའ་ང་ཚོ་ངས་བློ་དགའ་གི་རྒྱུས་ཤུགས་ཆེན་པོ་ཡོད་འཇོག་རེད། སྤྱིར་བཏང་ད་བློ་དགའ་དེ་ཏིག་ཙི་ག་རེ་དགོས་ཞྭ་ཁྲོ་གུ་སྤྲོད་ན་ཡང་དེ་འདྲ་གི་བྱེད་དགོས་ངེས་དེ་རེད། དེ་ནས་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡ་དུས་ནམ་ཡོང་མ་སོང་། ང་ཡིད་ཆེས་ནང་ཅིག་ཡོད་རེད། ཡིད་ཆེས་གཙང་མ་ཡོད། ག་རེ་ཟེར་ན། ངས་ཁོའི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ལ་རྒྱུས་མངའ་ཆེན་པོ་ཞེ་དྲག་ཡོད་རེད། སྐབས་དེ་དུས་ངས་དྲ་རྒྱ་གི་ཐོག་ནས་བཅར་ནས་ངས་བཤད་པ་ཡིན། བློ་དགའ་གིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་བྱ་ཆོག་གི། འོ་འདུག་སེ་བྱས་ནས་རྣམ་པ་ཚོ་ནང་བརྙན་དང་སྐད་ཆ་དང་ཡི་གེ་དང་ག་རེ་ཡོད་ན་རྣམ་པ་ཚོ་ང་ཅིག་བཏང་རོགས་བྱོས། རྒྱ་ཆེ་མི་མང་རེ་སྐུལ་ཡིན། དེ་ང་ལ་དགོས་མཁོ་ཆེན་པོ་འདུག་དགོས་མཁོ་ཆེན་པོ་ག་རེ་ཟེར། བློ་དགའ་ང་གཉིས་གྲོགས་པོ་གི་འདུག་སེ་བྱས་འདོད་འདུག་ད་ཁོས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་བ་ཡིན་ན། རྒྱལ་བ་རིན་པོ་ཆེ་ངེད་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཀྱི་ཨ་ནི་ག་རེ་ལབ་དགོས་ཀྱི་རེད། རྩ་བའི་བླ་མ་ཅིག་ཆགས་འདུག་ན། དེ་ནི་མཚན་སྨད་ཞུ་འདུག་ན། ཨ་ནི་ང་གཉིས་ནི་ད་དགྲ་ཁོ་དེ་འཛིང་ཡ་ཟེར་ནས་མ་ཡོང་ན་ཡང་ག་རེ་བྱེད་ཀྱི་ཡོད་རེད་ཟེར་ནས་གྲོགས་པོ་བྱས་སྡོད་ཐུབ་ཡ་ཡོད་མ་རེད། དཀའ་ལས་ཁག་པོ་རེད་བསམ་འདུག་གྲོགས་པོ་བྱས་སྡོད་ཡ་དཀའ་ལས་ཁག་པོ་རེད། དེ་འདྲས་ཀྱི་མི་སུ་ཡིན་ན་དཀའ་ལས་ཁག་པོ་རེད། སོ་སོའི་གི་ཕ་མ་རྡུང་འདུག་ངེས་དང་དགེ་རྒན་ནང་ལོགས་ནས་རྒོལ་རྡུང་བཏང་ངེས་དང་དེ་འདྲས་ཀྱི་བྱས་འོང་ངེས་ཀྱི་གྲོགས་པོ་བྱས་སྡོད་ཐུབ་ཡ་ཡོད་མ་རེད། སྐབས་དེ་དུས་ངའི་སྤྱི་ཚོགས་ནང་ལོགས་རེ་བ་བརྗོད་ནས་དངོས་གནས་དྲང་གནས་རྣམ་པ་ཚོ་གི་བཏང་རོགས་བྱོས་ཟེར་སུ་གང་ནས་ང་ནི་བཏང་མེད་རེད། ལོ་ག་གི་ད་ག་རེ་ལབ་དགོས་ཀྱི་རེད། ང་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་སོང་ཟེར། ངས་ཞིབ་འཇུག་བྱས་ནས་བརྟག་དཔྱད་མང་པོ་བྱས་ཡིན་ན་བློ་དགའ་གི་སྐབས་དེ་དུས་གནམ་འོག་གསར་འགྱུར་ནང་ལོགས་ནས་གཏམ་བཤད་ཅིག་སྤེལ་ཞིག་གཏམ་བཤད་ཅིག་སྤེལ་ནས་ག་རེ་ཟེར་ན། ད་དེ་ནང་ལོགས་ནས་ཆོས་དང་ཆོས་དང་ཟེར་ད། ད་མི་ཚོ་གི་ཆོས་དང་ཆོས་དང་ལབ་ས་དེ་རྒྱལ་བ་རིན་པོ་ཆེ་ལབ་རེད། ཞུ་ངས་བློ་དགའ་རྩིས་ཁྱོད་ཆོས་དང་ཆོས་དང་ལབ་ཡ་དེ་ཁྱོད་རྒྱལ་བ་རིན་པོ་ཆེ་ལབ་ཡིན་པས་ཟེར། དཀོན་མཆོག་གསུམ་དཔང་དུ་བཙུགས་མཁན་དེ་ནི་རྒྱལ་བ་རིན་པོ་ཆེ་དེ་འདྲ་ཁྱོད་ནི་ཞུ་ཡི་སྲིད་མ་ཟེར་ཁྱོད། དེ་རྒྱལ་བ་རིན་པོ་ཆེ་ཞུ་མེད་ལབ། དེ་འདྲའི་སོང་ཙང་དེ་འདྲའི་གི་མ་ཞུ་འདི་ངས་གི་མེད། དེ་འདྲའི་གི་རིགས་དེ་ཚོ་ནི་ཡ་དེ་གཉིས་ག་རེ་ལབ་དགོས་ཀྱི་རེད། ཨ་ནི། ཞྭ་མོ་གཡོགས་ནས། མི་དཀར་པོར་ཞྭ་ནག་པོ་གཡོགས་ནས། ཨ་ནི་དེ་འདྲའི་བྱས་ནས་ཐ་ན་ཨ་ནི་དེ་བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་སྲིད་སྐྱོང་གི་ཞོལ་ཆ་གང་སྡོད་འདི་ངས་གི་དེ་འདྲའི་གི་བློ་བཟང་སེང་གེ་དེ་ཚོ་བྱས་ཡོང་གི་དུས་ཨ་ནི་ཡག་པོ་མི་འདུག་ཨ་ལ། དེ་འདྲའི་གི་རྩ་བ་ནས་ཡག་པོ་མ་རེད། དེ་འདྲའི་སོང་ཙང་། ག་རེ་ལབ་ན་རྒྱལ་བ་རིན་པོ་ཆེ་ནང་ཨ་ནི་ཅི། མཚན་སྨད་མ་ཞུ་མཁན་ནི་མཚན་སྨད་ཞུས་སོང་ཟེར་བ་རེད། ཨ་ནི་གཞུང་གི་ག་རེ་ལབ་དགོས་ཀྱི་ད། སྐུ་ཕྱྭ་མཐོ་པོ་གང་སྡོད་མཁན་གྱི་གཞུང་གི་མི་སྣ་གི་ཁྱད་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་སྲིད་སྐྱོང་ཡིན་གྱི་སྲིད་སྐྱོང་གི་སྐུ་ཕྱྭ་ཟེར་ན་མི་འདུག་སྲིད་སྐྱོང་དངོས་གནས་ཅིག་གི་འདུག་ཅེས་ལབ་དུས། ཚད་ལས་བརྒལ་འགྱོ་ར། ཚད་ལས་བརྒལ་འགྱོ་ར། མང་ཚོགས་དཀྱུས་མ་ཅིག་ནི་འདུག་སེ་བྱས་ནས་ཞྭ་ནག་པོ་གྱོན་དགོས་ཀྱི་ཚད་ལས་བརྒལ་འགྱོ་རེད་ཟེར་ངས་དེ་ལབ་ཡོད་རེད། སྐབས་དེ་དུས་ངས་དྲ་རྒྱ་གི་ཐོག་ལབ་ཡིན། མི་ཚོ་གི་སྤྱི་ཚོགས་ནང་ཕར་ཟིང་རྒྱུ་ཚུར་ཟིང་རྒྱུ་དཀྲུག་ན་འདྲ་མི་འདྲ་རྒྱུ། ཨ་ནི་སེར་སྨད་གྲྭ་ཚང་གི་ལ་སྐབས་དེ་དུས་ནང་ལོགས་ད་དེ་ནང་ཅིག་དང་ལས་ཤོག་གང་ཡི་གེ་ནང་ཅིག་དང་བཏང་སོང་། སྐབས་དེ་དུས་ནི་དེ་འདྲས་ཀྱི་རིགས་དེ་ཚོ་བརྟག་དཔྱད་ཞིབ་འཇུག་ཆོས་མ་བྱས་ཡ་བྱས་ན་ཡག་པོ་མི་འདུག་ལབ་དེ། དེ་འདྲས་ཀྱི་རིགས་ཀྱི་ད་ངས་བློ་དགའ་མཚོན་པ་ཙམ་ཅིག་རེད་མ་གཏོགས། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་མི་རབས་རྒན་པ་ནང་ལོགས་ནས་མི་རྒན་པ་དེ་འདྲས་མང་པོ་ཅིག་ནས་ཞྭ་ནག་པོ་དེ་བསྐྱོན་བཞག་ཟེར། ད་དེ་ཚོ་ཡག་པོ་མི་འདུག་ཟེར། དེ་ཚོ་མ་དག་རྒྱུན་འབྱམས་བྱས་འདུག་བྱས་མུ་མཐུད་འགྲོ་ན་སྤྱི་ཚོགས་འདི་ནང་ཨ་ནི་ཕན་ཐོགས་ཡ་གང་ཡང་མི་འདུག་ལབ། དེ་འདྲ་སོང་ཙང་རྒྱལ་བ་རིན་པོ་ཆེ་ནང་འོ་ན་མཚན་སྨད་ཞུ་མཁན་གྱི་ད་དེ་འདྲས་ཀྱི་རིགས་ཡོད་རེད། དེ་ཚོ་ནི་ང་ཚོ་ག་རེ་བྱེད་ཡ་ཡོད་རེད་ཟེར། ད་ང་ཚོ་སྤྱིར་བཏང་རྩའི་གི་ཆ་ནས་ག་རེ་ཟེར་ན། ང་ཚོ་ཨ་ནི་རྡུང་རྡེག་བྱས་འཛིང་བྱས་གཏུག་དེ་འདྲ་བྱས་དེ་ནས་ཨ་ནི་ང་ཚོ་གི་ཆོས་ཕྱོགས་ཀྱི་ཐོག་ནས་ཡོང་གི་ཡོད་མ་རེད། ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། གཞན་ལ་འཚེ་བ་དགེ་བྱ་མ་ཡིན་ནོ་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དགོངས་ད་ག་རང་གསུངས་ཤག་ད་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་ང་ཚོའི་རྩ་བའི་བླ་མ་རེད། དེ་འདྲའི་གི་མཚན་སྨད་ཞུ་མཁན་གྱི་འདུག་བྱས་ནས་འདུག་ན། ཨ་ནི་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ཨ་ནི་ཁོ་ཚོ་ནང་མི་ཤེས་ནི་ངས་དེ་ཚོ་ར་སྤྲོད་བཏང་ནས། རྒྱལ་བ་རིན་པོ་ཆེ་ཁྱོད་རང་གི་དེ་འདྲའི་ལབ་ཀྱི་འདུག་དེ་ནི་རྒྱལ་བ་རིན་པོ་ཆེ་དངོས་གནས་ཡིན་པའི་གི་ཁྱོད་རང་ཁུངས་སྐྱེལ་དང་དཔང་རྟགས་དང་པུ་རུ་ཕུ་ག་རེ་ཡོད་ཟེར། ད་དེ་ཚོ་སྤྲད་དེ་ང་ཚོ་ཁོ་ཕར་རྩིས་ནས་ཞིབ་འཇུག་བྱེད་ཡ་གཅིག་དང་། གཉིས་པ་གི་ཐོག་ནས་ནི་ཅིག་མི་ཤེས་ནི་ངས་གི་དེ་འདྲའི་རིགས་ལ་ཨ་ནི་དེ་སྐད་དུས་དེ་དེ་ཚོ་འདི་འདྲའི་མ་རེད་ད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་འདྲའི་རྩ་བ་ནས་མ་རེད་ཟེར། ཨ་ནི་ཁྱོད་རང་གི་གསུང་བཤད་བྱ་འཇུག་གི་འདི་འདྲའི་བཤད་ཡིན་འདུག་དེ་འདྲའི་རྩ་བ་ནས་མ་རེད་ཟེར་ཕར་གསལ་བཤད་བྱེད་ཡ། ཨ་ནི་ཅིག་རྗེས་མ་ནས་ཨ་ནི་དེ་འདྲའི་གི་མ་གནང་རོགས་ཟེར། ཨ་ནི་མི་དང་མི་རེད། ཨ་ནི་ཐུག་ནས་ཁོ་ཚོས་ཞི་ཞི་དུལ་ཡི་ཐོག་ནས་ཁོ་ཚོའི་ནང་ལོགས་ལ་ཨ་ནི་ཅིག་ད་དེ་འདྲའི་གི་བྱས་ཡོད་ངའི་རིགས་དེ་ཚོ་ནང་ང་ཚོས་རེ་སྐུལ་བྱེད་ཡ་ཡིན་ན་དེ་ཕན་འབྲས་ཏོག་ཙམ་ཡོང་གི་རེད་ཟེར། ང་རེ་བ་དེ་འདྲའི་ཅིག་བརྗོད་ཀྱི་ཡོད། དེ་ནང་བཞིན་ང་དེ་འདྲའི་གི་མི་མང་པོ་ལ་བྱས་ཡང་ཚར་ཡིན་ཟེར། ད་དེ་འདྲ་མ་བྱེད་རོགས་ཟེར་གྱི་ཅི་ཡོད་ར། རེ་སྐུལ་མང་པོ་བརྗོད་ཡོད། དེ་འདྲ་གི་འདྲ་མི་འདྲ་ནོ་མི་འདྲ་མིན་སྣ་ཚོགས་ཐུག་ཡ་ཡོད། རྣམ་པ་ཚོ་ཡ་དེ་འདྲ་གི་འདྲ་མིན་སྣ་ཚོགས་ཐུག་ཡོད། ཁ་ཤས་ནི་ཡིན་ན་ཡང་དྲག་བྱས་ནས་ད་སྤྱི་ཚོགས་ནང་ལོགས་དྲག་འདི་ཡང་དྲག་གི་སྤྱི་ཚོགས་ནང་མ་དྲག་འདི་ངེད་ཀྱི་ས་རིས་སུ་རིས་འདོད་ནི་ངེད་ལ་སྐད་ཆ་ཚིག་མ་རུང་བ་དེ་འདྲ་གི་བེད་སྤྱོད་བཏང་བ་ངེད་ང་ཚོ་ཐུག་རེད། དེ་ཚོ་ཐུག་རྒྱུ་དེ་ཚོ་ནི་ཕར་གསལ་བཤད་བྱེད་ཡ་དང་། ཨ་ནི་ཁོའི་གི་ཨ་ནི་རྒྱུ་མཚན་དེ་ཚོ་ཚུར་ང་ཚོས་ཚུར་ནན་ཡ་དང་། ཁོ་རྒྱུ་མཚན་གྱི་འདི་ཁོ་རྒྱུ་མཚན་རྣམ་དག་དང་སྐད་གྲགས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ནི་མཚན་སྨད་ཞུ་བར་ཁོ་རྒྱུ་མཚན་རྣམ་དག་གང་ཡོད་མ་རེད། ཡིན་ནའང་ཁོ་རང་གི་རྒྱུ་མཚན་ཚང་མ་ང་ཚོས་ཚུར་ཉོན། ཨ་ནི་དེ་ལ་ཕར་གསལ་བཤད་བྱས། ཨ་ནི་ཅིག་གསལ་བཤད་དེ་གསལ་པོ་ཡག་པོ་ཅིག་ཕར་བྱེད་ཐུབ་དགོས་ར། དེ་བྱས་ཚར་རེད། ཨ་ནི་ཁོ་ནི་རྗེས་མ་ནི་དེ་འདྲ་མ་བྱེད་རོགས་ཟེར། ཨ་ནི་རེ་བ་གནང་རྒྱུ། དེ་འདྲ་ཅིག་བྱེད་ཡ་ཡིན་ན་དེ་ཕན་འབྲས་ཆེན་པོ་འདུག་བསམ་ང་དེ་ཚོར་གི་ཡོད། ཡིན་ན་ཡང་ང་ཚོའི་གི་ཆབ་སྲིད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ནང་། ད་ཡི་གེ་ཆབ་སྲིད་སྐུ་ཕྱྭ་གང་སླེབས་རེད། ག་རེ་ཟེར་སོ་སོ་སོ་ཨ་ནི་ཡོད་ཐུབ་ཐུབ་ན་བྱས་ནས་ཡི་གེ་ག་རེ་ཟེར་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དེ་ཚོ་ངས་རྡུང་རྡེག་བྱས་ཤག་ཚ་བྱས་ཤག་གཅིག་བྱས་ཤག་གཉིས་བྱས་ཤག་ཡིན་མདོག་དེ་འདྲའི་གི་སྐད་ཆ་བཤད་ནས་ཨ་ནི་སོ་སོ་ཡོད་ཐུབ་ཐུབ་བྱེད་མཁན་མང་པོ་སླེབས་ཡོང་འདུག་ཨ་ཟེར། ད་དེ་ཚོ་སྤྲད་དེ། ཨ་ནི་རྩ་ཡིག་གི་ཆ་ནས་ཨ་ནི་ང་ཚོ་ག་ལེ་ལབ་དགོས་ཀྱི་དེ་ཚོ་བརྟག་དཔྱད་ཞིབ་འཇུག་བྱེད་དགོས་འདུག་ཁ་ཤས་ཁ་གིས་དེ་འདྲ་བཤད་ནི་མ་གཏོགས་ཁོ་རང་ཡོད་ཐུབ་ཐུབ་བྱས་ཁ་གིས་དེ་འདྲ་བཤད་ནི་མ་གཏོགས་དོན་དངོས་ཀྱི་ཐོག་ལག་ལེན་བྱེད་མཁན་མེད་འགྱོ་ཡང་འདུག་དཔེར་ན་ ག་རེ་ཟེར་ན་སྐུ་ངོ་སྤེན་པ་ཚེ་རིང་ནང་བྱས་པ་ཡིན་ན་སྔ་མ་ཁོ་རང་ཨ་ནི་ཅིག་ཨ་ཚོགས་བློ་དགའ་མཆོག་གིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་སོང་ཟེར། དེ་ལྟར་རྐུབ་ཀྱག་གཅིག་གང་ཁོ་སྡོད་ཐུབ་ཡ་མེད་ཟེར། ཁོ་རྫིག་པོ་ཞེ་པོ་བཤད་ཁ་བྱས་ར། དེང་སང་ག་རེ་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ཚང་མ་དང་ཅིག་ཨ་ནི་སྐུ་གདུང་གཅིག་ནས་རྐང་པ་བཙུགས་འདུག་ཞེ་འགྲོ་བ་དང་ང་ཚོ་མཐོང་འདུག་ཨ་ལ་བ་དང་དེ་རེད། ད་དེ་དེ་བཞིན་དུ་རེད། དེ་ནས་ཅི་ཨ་ནི་ཅི་སྲིད་སྐྱོང་བློ་བཟང་སེང་གེ་ནང་ཅི་བྱས་པ་ཡིན་ན་དངོས་གནས་དྲང་གནས་ཅི་ད་དེའི་ཐོག་ནས་ཁྱོད་ཁྱོད་ལས་སླ་པོ་བཞག་གི་མེད། གཉིས་བྱས་ཀྱི་གསུམ་བྱས་ཀྱི་མདོག་མདོག་ཅན་དེ་འདྲའི་མང་པོ་བྱས་ར། འོ་ན་དེ་འདྲའི་གི་ལས་འགན་དེ་གཞུང་ནས་འགན་ཡོད་དང་ཡོད་མ་རེད་ཟེར། དངོས་གནས་བྱས་ན་ད་འགན་ཡོད་རེད། ག་རེ་ཟེར་ན་ང་ཚོའི་གི་འདི་ཚོ་སྤྱི་ཚོགས་བདེ་འཇགས་ལྟ་ཡག་གི་ལས་ཀ་ཅིག་རེད། སྤྱི་ཚོགས་བདེ་འཇགས་ལྟ་ཡག་གི་ལས་ཀ་དེ་སྤྱི་ཚོགས་བདེ་འཇགས་བཟོ་ཡ་དེ་འཛམ་བུ་གླིང་གཞུང་གང་དང་གང་ཡིན་ན་གཞུང་དེའི་འོག་ན་བདེ་འཇགས་མེད་པ་དེ་བདེ་འཇགས་བཟོ་ཡ་དེ་གཞུང་གི་ལས་འགན་རེད། ལས་འགན་རེད། འཛམ་གླིང་ས་ཕྱོགས་ག་འདྲ་ཅིག་ལྟ། རྒྱལ་ཁབ་ག་འདྲ་ཅིག་ལྟ་བ་ཡིན་ན་རྒྱལ་ཁབ་དེ་ནང་ལོགས་ན་ཨ་ནི་ཅིག་གཞི་མེད་སྐུར་འདེབས་དང་མཚན་སྨད་ཞུ་ཡི་གི་ཅིག་ད་དེ་འདྲ་གི་གང་བྱུང་བཤད་བཞག་མཁན་དེ་ཚོ་ཚང་མ་དེ་ཅིག་རྒྱལ་ཁབ་དེ་དང་དེ་ཡི་གི་བདེ་སྲུང་ལས་ཁུངས་ཀྱི་འདུག་བྱས་ནས་ལྟ་གི་ཡོད་རེད། ལྟ་ནས་ཨ་ནི་ཁོས་བཤད་པ་དེ་རྒྱུ་མཚན་ཡོད་མེད་དང་དེ་ཚོ་ཚང་མ་དང་ཁྲིམས་ཁང་དང་དེ་ཚང་མ་གི་ལྟ་གི་ཡོད་རེད། སྤྱིར་བཏང་རྩ་བའི་གི་ཆ་ནས་གཞུང་གི་ལས་འགན་ཅིག་རེད། དེ་ཡིན་ནའང་གཞུང་གི་ལས་འགན་འཁུར་དགོས་ཡ་དེ་ཏག་ཏག་མ་འཁུར་བ་བྱས་ནས་མ་དགོས་ཡ། ཨ་ནི་མི་སེར་དཀྱུས་མ་ནང་ལོགས་ནང་ཨ་ནི་སོ་སོ་ཅིག་ག་རེ་ལབ་དགོས། ཞེ་རྒྱལ་བཞག་ཐུབ་ན་ཅིག་དེ་འདྲའི་གི་འདུག་ཨ་ནི་ཞྭ་ནག་པོ་གྱོན་གདོང་ཐུག་བྱས་ཡ་དེ་ཚོ་སྤྲད་དེ་གཞུང་གི་ལས་ཀ་རྩ་བ་ནས་མ་རེད། དེ་འདྲའི་སོང་ཙང་བློ་བཟང་སེང་གེའི་སྐབས་སུ་བློ་བཟང་སེང་གེས་དེ་འདྲས་བྱས་སོང་། དེ་འདྲའི་སོང་ཙང་དེ་ཚོ་སྤྲད་དེ་ཡག་པོ་མ་རེད་ལབ་པ་དེར་ངའི་སྐད་ཆ་དེར་གཅིག་བྱས། ད་གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན་ང་ཚོས་ཡང་བསྐྱར་གཅིག་ཞུ་བ་ཡིན་ན། ད་ང་ཚོ་འོ་ན་དེ་འདྲའི་གི་གཞུང་གི་ད་དབུ་ཁྲིད་ཅིག་ཡོད་རེད། དེ་ཚོ་སྤྲད་དེ་དེ་འདྲའི་གི་མི་མང་གཅིག་རྒྱལ་ཁབ་གཅིག་ནང་ལོགས་མི་མང་ལྟ་བ་མ་འདྲ་བ་དང་བསམ་བློ་མ་མཐུན་ཡ་དང་ད་ནང་ཆོས་མ་མཐུན་ཡ་དེ་འདྲའི་གི་ཁུ་ཤུ་ཁུ་ཤུ་ད་རྒྱ་ཚད་ལས་རེད། ཡིན་ན་གཞུང་གི་དཔོན་པོ་དེ་དེ་དང་མཉམ་དུ་ནང་ཨ་ནི་ཐུག་སོང་ན་ཚབས་ཆེན་ཞེ་པོ་ཅིག་རེད་པས་ཟེར། དེ་ང་ཚབས་ཆེན་བརྩི་ཡི་མེད་ཟེར། ག་རེ་ཟེར་ན་གཞུང་གི་དཔོན་པོ་དེ་ཚོ་ཡིན་ན་དེ་ཚོ་དང་ཐུག་ཨ་ནི་གསལ་བཤད་བྱས། ཕན་ཚུན་གཅིག་གཅིག་གོ་བརྡ་སྤྲད། བགྲོ་གླེང་བྱས། འདུག་སེ་བྱས་འགྲོ་དགོས་ཡ་དེ། ཨ་ནི་གཞུང་གཅིག་གི་དཔོན་པོ་གཅིག་ཡིན་ན་ལས་འགན་རེད། དེ་འདྲའི་སོང་ཙང་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ཡིན་ན་ད་རེས་འདི་ནང་ཕར་འགྲོ་ནས་ཕྱི་རྒྱལ་ཁག་འགྲོ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དང་དེ་ཚོ་གྲས་དེ་མཉམ་དུ་ཐུག་ཡ་དེ་ཨ་ནི་ངས་གནད་འགག་ཚ་པོ་ཟེར་ནས་གལ་བརྩི་ཡི་མེད། ག་རེ་བྱས་ཡོད་ཟེར་ན་དེ་ཚོ་གྲས་དེ་དངོས་གནས་བྱས་པ་ཡིན་ན་ཨ་ནི་ཅིག་ཐུག་སྐད་ཆ་བཤད། ད་སྐད་ཆ་དེ་ཚོ་དེ་ཚོ་གི་ཐོག་ནས་བགྲོ་གླེང་བཤད་ཡོད་ཀྱི་ར། ད་སྐད་ཆ་བཤད་བྱ་རྒྱུ་དེ་ངས་གལ་མཐོང་མ་སོང་། ཨ་ནི་གཞུང་གི་ནང་ཤོག་ད་ནི་ཅི་ད་དེ་ཚོ་སྤྲད་དེ་ད་ཕར་ཕྱོགས་པོ་དེ་ཕ་རི་པོ་དེ་ནི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་བྱ་རྒྱུ་ད་དེ་འདྲའི་གི་ད་བྱས་བྱ་རྒྱུ་དེ་ཚོ་སྤྲད་དེ་ནི་ཨ་ནི་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་རེད། ཨ་ནི་ཁོས་གི་སྐད་ཆ་བཤད་ཡ་དེ་ཚོ་ཚུར་ཉོན། ཨ་ནི་སོ་སོ་ངས་ཕར་གསལ་བཤད་བྱས། ཨ་ནི་འདུག་སེ་བྱས་ནས་མ་བྱས་ན་ཡག་པོ་ཡོད་རེད་ཟེར་ནི་རེ་སྐུལ་བྱས་ཡོད་ཀྱི་རེད་བསམ། དེ་ངེས་པར་དུ་བྱེད་དགོས་རེད། ངེས་པར་དུ་བྱེད་དགོས། དེ་ང་ཚོ་ག་རེ་ཟེར་ན་ང་ཚོའི་གི་ད་འགོ་ཁྲིད་དེ་ཚོ་འདུག་སེ་བྱས་ཏེ་འགོ་ཁྲིད་དེ་ཚོ་ལས་འགན་ཆགས་འདུག་ག་རེ་ཟེར་ན་ང་ཚོ་ནང་བདེ་སྲུང་གི་རེད་ཟེར་ན་ད་ང་ཚོ་བདེ་སྲུང་གི་ཐོག་ནས་ཉེན་རྟོག་པ་དང་དེ་འདྲའི་གི་ད་ང་ཚོ་ཡོད་མ་རེད། དེ་མེད་ཙང་ར་གཞུང་གི་མི་སྣ་དེ་ཚོ་ད་དེ་འདྲའི་ཅིག་ཐོག་ནས་བྱས་ན་མ་གཏོགས་ཨ་ནི་ང་ཚོ་འཇུ་བཙོན་ཁང་བཙུགས་ཡ་ད་དེ་འདྲའི་ང་ཚོ་བྱེད་མཁན་ཡོད་མ་རེད། ད་ལྟ་ང་ཚོ་ཁ་ཐུག་མཁན་ཡོད་མ་རེད། མེད་ན་ཡང་ད་ག་རེ་ཟེར་ན་བྱེད་སྟངས་གཞན་དག་ནང་ཤོག་ཅིག་གི་ཐོག་ནས་དེ་འདྲ་ཚང་མ་ཡང་ཐུག་ཁོ་ཚོ་མཉམ་དུ་སྐད་ཆ་བཤད། ཁོ་ཚོས་རྒྱུ་མཚན་ག་རེ་བཤད་དེ་ཚང་མ་ཚུར་ཉོན། ཨ་ནི་དེའི་ཐོག་ནས་ཕར་གསལ་བཤད་བྱེད་དགོས་པ་དེ་ཚོ་སྤྲད་དེ་ཕར་བྱས། ཨ་ནི་ཅིག་ཁོ་ཚོས་ཀྱི་ནོར་འཁྲུལ་དེ་ཚོ་ཁོ་ཚོས་ནོར་འཁྲུལ་ངོས་ལེན་བྱེད་ཐུབ་ཡ་ཅིག་ཕར་ཨ་ནི་འགྲེལ་བཤད་གཙང་མ་ཅིག་ཕར་རྒྱོབ། དེ་བྱས་ཚར་རེད། ཨ་ནི་ཁོ་ཚོ་ཕྱི་རྒྱལ་ནང་སོང་དེ་འདྲ་མ་བྱེད་ཟེར། ཨ་ནི་སློབ་གསོ་རྒྱག་དགོས་ན་འདྲ། ཨ་ནི་རེ་སྐུལ་བྱེད་དགོས་ན་འདྲ། འདུག་སེ་བྱས་དེ་གཞུང་གི་མི་སྣ་དེ་ཚོ་ལས་འགན་རེད་བསམ། ད་ང་ཁ་གཅིག་དང་ཐུག་གི་མེད། གཉིས་དང་ཐུག་གི་མེད། གསུམ་དང་ཐུག་གི་མེད་ལབ་ཀྱི་ཡོད་ར། དེ་ད་ལྟ་ང་རང་ཚོ་གི་ད་ག་རེ་ལབ་དགོས་ཀྱི། སྤྱིར་བཏང་རྩ་བའི་ཆ་ནས་ང་ཚོའི་ནང་ད་ལྟ་ཡིན་ན་ཨ་ནི་ཅིག་ཡང་དག་པའི་དམངས་གཙོ་གི་བཀའ་ཤག་ཅིག་དང་། ཡང་དག་པའི་དམངས་གཙོ་གི་ཁྲིམས་ཁང་ཅིག་དང་། ཁྲིམས་ཞིབ་ཁང་ཅིག་དང་། ཡང་དག་པའི་དམངས་གཙོ་གི་སྤྱི་འཐུས་ཅིག་ད་ད་ལྟ་མེད་འདུག་ད་ཡིན་ནའང་ད་རྫུན་མ་ཅིག་ང་ཚོ་ཡོད་འདུག་ར། འོ་རྫུན་མ་དེ་ཚོ་རྣམ་པ་ཚོ་གི་ཅིག་གཞུང་གི་འགན་འཁུར་གི་ཡིན་ན། ཨ་ནི་རྣམ་པ་ཚོ་གི་འདུག་སེ་བྱས་ནས་ཨ་ནི་ཚང་མ་རྫུན་མ་བྱེད་དགོས་དོན་ཅི་ཡོད་མ་རེད། ཁ་ཤས་དངོས་གནས་ཅིག་འདུག་སེ་བྱས་ལག་ནས་སྐྱེལ་འགྲོ་ན་ཡག་པོ་འདུག་ཨ་ཟེར་ཏེ། འོ་ལྟ་ཚུལ་དེ་འདྲའི་ཅིག་ཐོག་དེ་འདྲའི་ཞུ་འདོད་བྱུང་ཟེར་ཞུ་ཡ་ཡིན། ཨ་ནི་ད་རེས་ངས་ག་རེ་ཟེར་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཨ་ནི་མཚན་སྨད་ཞུས་བཞག་ཆོག་གི་འདུག་ཟེར་ནས་ད་གཟོད་ང་ཚོའི་གསུང་རྟགས་ནང་ཡོད་ར། གང་ལ་གང་གིས་ཇི་ལྟར་ཅི་ཞིག་མཚན་སྨད་གང་ལ་ཞུས་ཡོད། གང་གིས་ཞུས་ཡོད། ཇི་ལྟར་ཞུས་ཡོད། ཅི་ཞིག་ཞུས་ཡོད། དུས་ཚོད་སྤྲད་དེ་བཤད་འདུག་ན་ཟླ་བ་གཅིག་ང་བཤད་དགོས་ན་ང་བཤད་ཡོད། ཡིན་ན་ང་ད་དེའི་ཐོག་ནས་དེ་ལ་བཤད་ཀྱི་མེད་ཟེར། ད་དེ་འདིའི་ཐོག་ནས་ཨ་ནི་ལེ་ཚན་གསུམ་པའི་ཐོག་ནས་ངས་འདུག་བྱས་ནས་གནས་སྐབས་ཀྱི་མཇུག་བསྡུས་ནས་བཞག་གི་ཡིན་ཟེར། གང་ལྟར་ཀྱང་མདོར་བསྡུས་ནས་བཤད་ཡ་ཡིན་ན་ཨ་ནི་ང་ཚོ་ག་འདྲ་ཅིག་ཡིན་ན་མི་ག་འདྲ་ཅིག་ཡིན་ན་འདྲ། ཨ་ནི་མཚན་སྨད་ཞུ་ན་འགྲིག་གི་མ་རེད་ཟེར། ཁྱད་པར་དུ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་མཚན་སྨད་ཞུ་ན་དེ་ལས་འགྲིག་ཡ་ཡོད་མ་རེད་ཟེར། ཁྱེད་ཀྱིས་ག་རེ་བྱས་ཡོད་རེད་ཟེར་ཡ་ཡིན་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་རྩ་བའི་གི་ཆ་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་མཚན་སྨད་ཞུ་འདུག་ཡོད་ཀྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་སྐྱོན་གང་ཡང་ཡོད་མ་རེད། ཁྱད་པར་དུ་དེའི་ཐོག་ནས་སྐྱོན་མེད་པ་ཅིག་ལ་མཚན་སྨད་ཀྱི་དེ་འདྲའི་གི་ཞུ་འོང་བ་ཡིན་ན། ཨ་ནི་ག་རེ་ཟེར་རྒྱ་ཆེའི་མང་ཚོགས་ཀྱི་འཛམ་གླིང་སྒང་གི་མི་མང་མང་པོ་ཅིག་གི་སེམས་ཁམས་ནང་ལོགས་ནང་ཨ་ནི་རྣམ་པ་ཚོ་གི་ཕོག་ཐུག་གཏོང་གི་ཡོད། ཨ་ནི་དེ་ནང་བཞིན་གྱི་དེ་ཕོག་ཐུག་གཏོང་བ་ལ་བརྟེན་ནས་སོ་སོ་ད་ཆོས་ཁས་ལེན་མཁན་ཅིག་ཡིན་ན་སྡིག་པ་ཚབས་ཆེན་ཞེ་པོ་ཅིག་བསགས་ཀྱི་ཡོད་དེ་སྐད་དེ་དེ་ཤེས་དགོས་ཀྱི་རེད་བསམ་གྱི་འདུག་ད་དེ་རེད། དེ་ནས་མཚན་སྨད་ཞུ་མཁན་གྱི་ད་གྲངས་ཀ་དེ་ངས་ཁ་སང་ཁ་ཤས་ཅིག་བརྗོད་ཡོད། གྲངས་ཀ་ཁ་ཤས་ཅིག་བརྗོད་ཡོད། དེ་ཚོ་སྤྲད་དེ་མཚན་སྨད་དངོས་གནས་ཡིན་པ་དེ་ང་རང་ནང་ཨ་ནི་ཁུངས་སྐྱེལ་དཔང་རྟགས་བྱེད་དགོས་ཡོད་ཟེར་ན་ཨ་ནི་བྱས་ཡོད། འདི་ངས་ང་འདི་འདྲ་གི་དཔང་རྟགས་དེ་ཚོ་ང་ཉར་འདི་ཡོད་ལབ་དེ་རེད། ངས་ཁ་སང་གྲངས་ཀ་ཁ་ཤས་ཅིག་བརྗོད་ཡོད། དེ་འདྲ་སོང་ཙང་ཨ་ནི་ག་རེ་ཟེར་ན་མི་ག་འདྲ་ཅིག་གིས་ཡང་ང་ཚོས་རྒྱ་ད་ལྟ་གི་དེ་ག་རང་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་མ་ཞུ་འདི་ངས་ཅིག་ནོ་མཚན་སྨད་ཞུ་ཟེར་ངས་ལབ་ན་འགྲིག་ཡ་ཡོད་མ་རེད། མཚན་སྨད་དངོས་གནས་ཞུ་མཁན་ཅིག་གིས་ང་ཚོ་ཞུ་སོང་ཞུ་འདུག་ཟེར་དེ་ཚོ་བྲིས་ཏེ་ང་ཚོ་མངོན་སུམ་ཚད་གྲུབ་བྱུང་ཟེར་ན་དེ་སྟོན་ན་འགྲིག་ཡོད་རེད། གལ་ཡོད་མ་རེད། ག་རེ་ཟེར་ན་བདེན་པའི་གཏམ་ཅིག་རེད། བདེན་པའི་གཏམ་བཤད་ཡ་ལ་ཞེད་སྣང་དང་དངངས་སྐྲག་དང་དེ་འདྲའི་བྱས་ན་དགོས་ན་སྤྱི་ཚོགས་དེ་ཚར་ཚར་རེད་ཟེར། སྒྲུང་རྫོགས་ཚར་རེད་དེ་དུས། ག་ལ་སླེབས་ཚར་རེད་ཟེར། སྤྱི་ཚོགས་དེ་ཨ་ནི་སྒེར་གཅོད་དང་གཅིག་སྡུད་དང་བཙན་རྒྱལ་གྱི་ནང་ལོགས་སླེབས་ཚར་རེད། ཨ་ནི་བྲན་གཡོག་གི་ནང་ལོགས་སླེབས་ཚར་རེད། དངོས་ཡོད་ཀྱི་གནས་ཚུལ་བཤད་མི་ཆོག་ཚར་རེད། ད་ལྟ་ང་ཚོ་འཛམ་གླིང་སྒང་ནང་ཨ་ནི་ཅི་ཨ་ནི་ད་དེ་ཚོ་གྲས་དེ་ཕར་ཏོག་ཙམ་ཡིན། ད་འཛམ་གླིང་སྒང་ནང་ཨ་ནི་ཅི་དམངས་གཙོའི་གི་སྟོབས་ཤུགས་དེ་ད་ཏོག་ཙམ་ཡར་རྒྱས་འགྲོ་གི་ཡོད་པ་སོང་ཙང་ཨ་ནི་འཛམ་བུ་གླིང་སྒང་གི་འགྲོ་བ་མང་པོ་ཅིག་གིས་ནི་དབུགས་ཤུགས་ཆེན་པོ་བཏང་ཐུབ་ཡ་ཅིག་དང་དབུགས་ཤུགས་ཆེན་པོ་ཅིག་ལེན་ཐུབ་ཡ་གི་གནད་དོན་ཆགས་ཀྱི་ཡོད་རེད་ཟེར། དེ་འདྲའི་གི་དབུགས་ཤུགས་ཆེན་པོ་བཏང་ཡ་དང་དབུགས་ཤུགས་ཆེན་པོ་ལེན་ཡ་གི་སྤྱིར་བཏང་ནས་གཞི་རྩའི་གི་ཆ་ནས་ང་ཚོ་འགྲོ་བ་མི་ཟེར་བ་མི་འདུག་དེ་ཚོ་དེ་རང་བཞིན་ལྷན་སྐྱེས་ཀྱི་ཐོབ་ཐང་ཅིག་རེད། སྤྱིར་བཏང་ནས་དམངས་གཙོ་ཟེར་བ་དེ་ཨ་ནི་ནུབ་ཕྱོགས་པའི་གི་ལྟ་གྲུབ་ཅིག་མ་རེད། འགྲོ་བ་མིའི་གི་ཐོབ་ཐང་ཅིག་རེད་ཟེར། གོང་ས་རྒྱལ་བ་ཐམས་ཅད་མཁྱེན་པས་འདུག་སེ་བྱས་འགྲེལ་བཤད་གནང་གི་ཡོད་རེད། དེ་གནང་བ་ནང་བཞིན་གོང་ས་མཆོག་གིས་ཨ་ནི་ཅིག་བཀའ་སློབ་དེ་ཚོ་ཚིག་ཆུང་ངུ་ཅིག་ཡིན་ན་དོན་ཟབ་པོ་ཞེ་དྲག་རེད། དེ་ཚོའི་གི་ཐོག་ནས་ཞིབ་འཇུག་བྱས་ལྟ་བ་ཡིན་ན་ད་ག་རང་ཆགས་ཀྱི་ཡོད་རེད། ང་ཚོ་ག་རེ་ཟེར་ན་དམངས་གཙོ་ཟེར་བ་དེ་འགྲོ་བ་མིའི་གི་ཐོབ་ཐང་ཅིག་ཐོབ་ཐང་དེ་ཡང་གཞི་རྩའི་གི་ཆོས་ཉིད་ཀྱི་ཐོབ་ཐང་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་མི་གང་ཟག་རེ་ཟུང་ཅིག་གིས་སྤྲད་བཞག་རྒྱུ་ཅིག་དང་དེ་འདྲའི་དཀོན་མཆོག་གིས་སྤྲད་བཞག་རྒྱུ་ཅིག་དང་དེ་འདྲ་གི་ཆགས་ཀྱི་ཡོད་མ་རེད། ནེ་ཅར་ཆགས་ཡོད། ནེ་ཅར་རེད། ཡིན་ན་ནེ་ཅར་ཆགས་ན་ཕན་མི་འདུག་ག་རེ་ཟེར་ན་ཨ་ནི་འགྲོ་བཙན་རྒྱལ་གྱི་ལྟ་བ་དང་གཅིག་སྡུད་ཀྱི་ལྟ་བ་དང་སྒེར་གཅོད་ཀྱི་ལྟ་བ་དང་དེ་ཚོ་ཁོ་ངས་དེ་ཚོ་རྡུང་རྡེག་བྱས་ནས་ནི། ཉམ་ཐག་ཡི་གེ་ད་མི་མང་དཀྱུས་མ་ཟེར་ན་མི་སྟོབས་ཤུགས་མེད་མཁན་དེ་ཚོ་གི་དེ་ཚོ་ཚང་མ་བཅོམ་བཞག་ཡོད། འཕྲོག་བཞག་ཡོད། དེ་ཚོ་རེད་དེ་ང་ཚོ་གཞི་རྩའི་གི་ལྟ་གྲུབ་དེ་ཚོ་ཤེས་དགོས། སློབ་སྦྱོང་བྱེད་དགོས་གལ་ཆེན་པོ་རེད། འོ་ད་རིང་འདིའི་ཐོག་ནས་བཅར་ནས་རྣམ་པ་ཚོ་ནང་ད་རིང་འདི་འདྲའི་ཞུ་འདོད་བྱུང་། དེ་ནས་འོ་ད་རྣམ་པ་ཚང་མ་ནང་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན།